ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀའི་གནད་དོན་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱིས་ད་དེ་རིང་གནས་ཚུལ་ཐོན་པ་ཞིག་ཡིན་ན་ཁོ་གཉིས་བར་དུ་ལས། ད་དེ་སྔོན་ཨི་སི་ཏན་བུལ་ནང་ལོགས་ལ་ཁོ་གཉིས་བར་དུ་མོས་མཐུན་བྱུང་བ་བཞིན། ཨ་ནི་དངོས་སུ་ད་བཙོན་པ་དེ་ཚོ་གློད་ཡག་གི་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་དང་ཨ་ནི་བཙོན་པ་གློད་རེས་དེ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཡང་གླེང་སློང་ཆེན་པོ་གཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་བཅས། དེ་དང་མཉམ་དུ་དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནང་ལོགས་ལ། ད་ཁོ་གཉིས་བར་དུ་ལ་དམག་འཁྲུག་བྱུང་ནས་བཟུང་གི་དྲག་རྒོལ་བྱུང་མ་མྱོང་བ་གི་དམིགས་བསལ་གྱི་ནམ་མཁའ་ནས་ད་འབར་མདེལ་དང་འཕུར་གྲུ་དེ་འདྲ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པ། དེ་མཉམ་དུ་ཨ་ནི་དམིགས་བསལ་གྱི་ས་ཆ་གཞན་པ་ཡུ་ཁུ་རེན་གྱི་ད་ལྟ་ཨོ་ཌེ་ས་ལབ་ཡ་དེའི་གི་ད་ལྟ་གི་ད་ག་རེ་ལབ་དགོས་རེད། མཚོ་འགྲམ་ལ་དམིགས་བསལ་གྱི་ད་གྲུ་གཟིངས་བབས་ཚུགས་དེ་འདྲ་ཡོད་རེད་བ། དེའི་གི་གྲོང་ཁྱེར་ནང་ལོགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་ད་དེ་རིང་ཁ་སང་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱིའི་གསར་འགྱུར་ཁག་ནང་ལོགས་གནས་ཚུལ་ཐོན་པ་ཞིག་ཡིན་ན་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་9་ཉིན་མོ་དེ་ལ་ཨ་ནི་དེ་སྔོན་ད་བདུན་ཕྲག་སྔོན་མ་དེ་ལ་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་སྐུ་ཚབ་དེ་ཚོ་ཐད་ཀར་ད་ལྟ་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལ་ཐུག་ནས་ཁོ་གཉིས་བར་དུ་དམིགས་བསལ་གྱི་མོས་མཐུན་བྱུང་བ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དམག་མི་བཙོན་པ་དེ་ཚོ་ཕར་ཚུར་གློད་རེས་བྱེད་ཡ་ཟེར་ཡ་ཅིག་རེད་བ། དེས་ད་ཁོ་གཉིས་བར་དུ་མོས་མཐུན་བྱུང་བསྡད་པ་དེ་རེད་མ་གཏོགས་གཞན་པ་ད་དམག་འཁྲུག་མཚམས་འཇོག་དང་ཞི་འགྲིག་འོང་ཡག་གི་ཕན་ནུས་ལྡན་པའི་གི་མཇུག་འབྲས་གང་ཡང་ཅིག་ཡོང་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་སྔོན་མོས་མཐུན་བྱུང་བ་ནང་བཞིན་གྱི་ཨ་ནི་ཁ་སང་ཕྱི་ཟླ་6་པའི་ཚེས་པ་9་ཉིན་མོ་དེ་ལ་ཁོ་གཉིས་བར་གྱི་ད་བཙོན་པ་དམག་མི་དེ་ཚོ་ཕར་ཚུར་གློད་རེས་བྱེད་ཡ་དེ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་རེས་ཁོ་གཉིས་བར་ལ་ཨ་ནི་ད་བཙོན་པ་ཕར་ཚུར་གློད་རེས་བྱེད་རྒྱུ་དེ་འདྲ་ཡིན་ན། ད་དམག་འཁྲུག་བྱུང་ནས་བཟུང་ཨ་ནི་གྲངས་ཀ་ཆེས་མང་ཤོས་ཕར་ཚུར་བརྗེ་པོ་བརྗེ་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་དེ་སྔོན་ཁོ་གཉིས་བར་ཐེངས་དང་པོ་དམིགས་བསལ་གྱི་སྐུ་ཚབ་གཉིས་ཐད་ཀར་ཕར་ཚུར་ཐུག་གི་སྐབས་སུ་དེ་དུས་ཁོ་གཉིས་བར་མོས་མཐུན་ཞུ་རྒྱུ་དེ་བཙོན་པ། དམག་མི་བཙོན་པ་ཕར་ཚུར་གློད་རེས་བྱེད་རྒྱུ་དེ་རེད། དེ་གི་ཐོག་གྲངས་ཀ་དེ་འདྲ་ཡིན་ན་1000་1000་བརྗེ་པོ་བརྗེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་དེ་ཨ་ནི་ཀྱི་ད་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་གྲངས་ཀ་མང་ཤོས་ཅིག་ཆགས་ཡོད་པའི་དེ་འདྲ་རེད། ད་དེ་གི་རྗེས་ལ་ཁོ་གཉིས་བར་ལ་དམིགས་བསལ་གྱི་ཐད་ཀར་གྱི་ད་གྲོས་མོལ་ཐེངས་གཉིས་པ་དེ་བྱུང་སྐབས་སུ་དེ་སྐབས་སུ་ཁོ་གཉིས་ཀྱི་མོས་མཐུན་བྱུང་བ་ནང་བཞིན་གྱི་དམག་མི་ད་1000་ལྷག་ཙམ་གྱི་བརྗེ་པོ་བརྗེ་རྒྱུ་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད། ཁ་ཤས་ནས་གནས་ཚུལ་སྤེལ་བ་བྱས་ན་1200་ཙམ་ལབ་ཀྱི་འདུག་བ། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ད་ཆེས་མང་ཤོས་ཀྱི་ད་བཙོན་པ་དམག་མི་ཕར་ཚུར་བརྗེ་པོ་བརྗེ་རེས་བྱས་པའི་གི་དེ་ཆགས་བསྡད་པ་བཤད་ཀྱི་ཡོད་རེད། དེ་ཡིན་ཙང་མ་ད་དེ་དངོས་སུ་འགོ་བཙུགས་ཡོད་པའི་གི་དེ་འདྲ་རེད། ཡིན་པ་ཡིན་ན་དེ་དེ་རིང་འགོ་བཙུགས་དེ་རིང་ཟེར་ཁ་སང་འགོ་བཙུགས་རྒྱུ་དེ་འདྲ་ཡིན་ན་ཨ་ནི་ཀྱི་དམག་མི་གྲངས་ཀ་གི་ཐོག་ནས་བཤད་པ་ཡིན་ན་50་ཙམ་ཅིག་ཕར་ཚུར་གློད་རེས་བྱས་ཡོད་པ་ཟེར་གི་རེད་བ། དེ་རེད་མ་གཏོགས་པའི་གི་སྡེབ་གཅིག་ཏུ་ཆ་ཚང་1200་ཙམ་དེ་གློད་རེས་བྱས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་རིམ་བཞིན་ཉི་མ་ཁ་ཤས་ནང་ལོགས་ལ་ཁོ་ཚོ་གི་ཁོ་གཉིས་ཀྱི་ཕྱོགས་གཉིས་ཀ་གི་ཐོག་ནས་ཨ་ནི་དམག་མི་1200་ཙམ་ཆ་ཚང་དེ་ཕར་ཚུར་གློད་རེས་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་རེས་ཀྱི་དམག་མི་དེ་ཚོ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ལོ་གཞོན་པ་དང་ཅིག་རྨས་སྐྱོན་ཕོག་མཁན་དང་ད་དེ་འདྲའི་རིགས་ཡིན་པ་ཤེས་ཀྱི་འདུག་དཔེར་ན་ལོ་ཚིགས་ཐོག་ནས་བཤད་ན་ལོ་25་གི་འོག་གི་ཨ་ནི་དམག་མི་བཙོན་པ་དེ་ཚོ་ཚང་མ་གློད་རེས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ད་རེས་ཀྱི་ཁོ་གཉིས་བར་དུ་དམག་མི་བཙོན་པ་གློད་རེས་བྱེད་རྒྱུ་དེ་འདྲ་ཡིན་ན་ཐེངས་མ་བརྩིས་པ་ཡིན་ན་ཐེངས་མ་66་པ་དེ་ཆགས་འདུག་ད་དེའི་ཚེ་བར་དུ་ཁོ་གཉིས་བར་དུ་ཕར་ཚུར་དམག་མི་བཙོན་པ་དེ་ཚོ་བརྗེ་པོ་བརྗེ་རེས་བྱས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་དེ། ཁ་ཤས་ཡིན་ན་གྲངས་ཀ་ཉུང་ཉུང་། ཁ་ཤས་ཡིན་ན་ཡང་གྲངས་ཀ་མང་པོ། ད་གང་ལྟར་དེ་འདྲ་གི་ཐོག་ནས་ད་རེས་དེ་འདྲ་ཡིན་ན་ཨ་ནི་ཐེངས་མ་66་པ་དེ་ཁོ་གཉིས་བར་དུ་དམག་མི་བཙོན་པ་ཕར་ཚུར་བརྗེ་པོ་བརྗེ་རེས་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་རེད་བ། དེ་དེ་དང་མཉམ་དུ་ལ་དེ་སྔོན་ཨི་སི་ཏན་བུལ་ནང་ལ་ཁོ་གཉིས་སྐུ་ཚབ་དེ་མོས་མཐུན་བྱུང་བ་གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་དམག་མི་གསོན་པོ་ཕར་ཚུར་བརྗེ་པོ་བརྗེ་ཡ་ཙམ་མ་ཟད་པའི་གི་ཨ་ནི་དམག་མི་ཤི་ཚར་འཇོག་རོ་ད་ལྟ་རྒྱལ་ཁབ་སོ་སོ་ལ་ཡོད་བསྡད་པའི་གི་དེ་ཚོ་ཕར་ཚུར་བརྗེ་པོ་བརྗེ་རྒྱུ་དེ་ད་ད་ལྟ་གྲངས་ཀ་བརྩིས་པ་ཡིན་ན་ཨ་ནི་དམག་མི་གི་བཙོན་པ་ད་རོ་ཕལ་ཆེར་6000་ལྷག་ཙམ་ཅིག་ཕར་ཚུར་བརྗེ་པོ་བརྗེ་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཡིན་ཨ་ནི་ཁོ་གཉིས་བར་ལ་དངོས་སུ་འགོ་བཙུགས་རྒྱུ་དང་དེ་སྔོན་ད་ཨི་སི་ཏན་བུལ་ནང་མོས་མཐུན་བྱུང་བའི་གི་དེ་འདྲ་གི་ཐོག་ནས་ཕར་ཚུར་བརྗེ་པོ་བརྗེ་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་རེས་ཨ་ནི་ཡུ་ཁུ་རེན་གྱི་བཙོན་པ་ད་ལོ་25་གི་འོག་ལ་ལོན་མཁན་གི་ད་གྲངས་ཀ་བརྩིས་པ་ཡིན་ན་50་ལྷག་ཙམ་ཅིག་ཡོད་པ་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་གཟུགས་པོ་གི་གནས་སྟངས་དང་དེ་ཚོ་ལྟ་བ་ཡིན་ན་ཧ་ལས་པ་གི་ཧ་ལས་པ་གི་ད་ཅིག་གཟུགས་པོ་ཉམས་རྒུད་ཆེན་པོ། ཨ་ནི་གཟུགས་པོ་ནུས་མེད་ཆགས་པ། ལྗིད་ཚད་ད་རྦད་དེ་མར་དམའ་རུ་སོང་བའི་གི་དེ་འདྲ་གི་གནད་དོན་མང་པོ་ཅིག་ཆགས་ནས། ཨ་ནི་དེ་ལ་ཆེད་དུ་ཞིབ་འཇུག་བྱེད་མཁན་སྨན་པ་དང་དེ་འདྲ་གི་ཡིན་ན་ཡུ་ཁུ་རེན་གྱི་དམག་མི་ཕལ་ཆེ་བ་དེ་འཕྲོད་བསྟེན་ཧ་ལས་པ་གི་སྐྱོ་བོ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དམག་མི་བཙོན་པ་མང་པོ་གཅིག་གི་འགྲེལ་བཤད་རྒྱག་རྒྱུ་ལ་བལྟས་པ་ཡིན་ན། ཁོང་ཚོ་ཕ་གི་ལ་ཡོད་པའི་སྐབས་སུ་ར་ཤི་ཡ་གི་བཙོན་ཁང་ནང་ལ་ཨ་ནི་རྦད་དེ་མནར་གཅོད་གཏོང་རྒྱུ་དང་རྡུང་རྡེག་བྱེད་རྒྱུ་ཧ་ལས་པ་གི་ཚད་མེད་བྱས་པ་མ་ཟད་པའི་གི་ཨ་ནི་ཁ་ལག་དེ་ཚོ་དུས་ཐོག་མི་སྤྲད་ཡ་དང་། ཁ་ལག་བཀག་རྒྱུ་དང་ད་དེ་འདྲ་གི་ཐོག་ནས་ཧ་ལས་པ་གི་དཀའ་ངལ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་འདི་ལྟ་བུ་དེ་ཡུ་ཁུ་རེན་ཁོང་ཚོ་ངོས་ནས་ར་ཤི་ཡ་གི་དམག་མི་བཙོན་པ་དེ་ཚོ་ལ་རྩ་བ་ཉིད་ནས་བཤད་གི་མེད་པའི་གི་རྣམ་པ་ཅིག་བཤད་ཡོང་དུས། ཨ་ནི་དེ་གི་ཐོག་ལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་ར་ཤི་ཡ་གི་ཁོ་རང་ཚོ་གི་དམག་མི་བཙོན་པ་དེ་ཚོ་ལ་བྱེད་ལུགས་བྱེད་སྟངས་དེ་ཧ་ལས་པ་གི་ཐོར་སྐྱོ་བོ་དང་ཧ་ལས་པ་གི་མི་འོས་པའི་གི་བྱ་སྤྱོད་ངན་པ་ཅིག་ཡིན་པ་ལ་ཨ་ནི་ཅིག་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་མ་ཟད་པའི་གི་ད་འབྱུང་འགྱུར་ལ་ཡིན་ན་ད་རུང་དམག་མི་མང་པོ་བཙོན་པ་མང་པོ་ཅིག་ཡོད་དེ་དེ་ཚོ་གི་ཐོག་ལ་ཡིན་ན་ངེས་པར་དུ་ཨ་ནི་བསམ་གཞིག་བྱེད་དགོས་ཐོག་ནས་འཕྲོད་བསྟེན་དང་ད་དེ་ཚོ་གི་ཐོག་ལ་གང་ཅིའི་ཐོག་ནས་ལྟ་སྲུང་བྱེད་དགོས་པའི་དེ་འདྲའི་གི་ཆི་ཟེར་གི་རེད་གོ་ནན་སྐུལ་ཟེར་ན་མི་འདུག་ཡང་ན་ཅིག་སྐུལ་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཁོ་གཉིས་བར་གི་ད་དམག་མི་དམིགས་བསལ་གྱི་བརྗེ་པོ་རྒྱག་རྒྱུ་ཡིན་ན་ཐེངས་66པ་དེ་ད་ད་རེས་ཀྱི་དེ་དམག་མི་ཆ་ཚང་བརྗེ་པོ་རྒྱག་ཐུབ་ཡག་གི་གནས་ཚུལ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ཉི་མ་ཁ་ཤས་ནང་ལ་དེ་རྒྱག་ཐུབ་སོང་ན་ད་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་བྱུང་མ་མྱོང་བ་གི་དམག་མི་བཙོན་པ་གྲངས་ཀ་ཕར་ཚུར་བརྗེ་པོ་རྒྱག་རེས་ཆེས་མང་ཤོས་དེ་ཡིན་པ་དེ་འདྲ་ཅིག་བཤད་ཀྱི་འདུག་དེ་ནས་དེ་དང་མཉམ་དུ་དེ་རིང་ཕྱི་ཟླ་6པའི་གི་ཚེས་པ་10ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ཡུ་ཁུ་རེན་གྱི་རྒྱལ་ས་ཁིའིབ་ནང་ལོགས་ལ་ད་དེ་སྔོན་བྱུང་མ་མྱོང་བ་གི་དྲག་རྒོལ་དམིགས་བསལ་གྱི་གནམ་ནས་མར་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་པ་དང་ད་ལྟ་རྒྱལ་ས་ཁིའིབ་ཁོངས་ཐོག་ལ་ཡོད་པའི་གི་རྫོང་ཁག་10ཙམ་ནང་ལོགས་ལ་ད་དམིགས་བསལ་གྱི་དྲག་རྒོལ་ཆེན་པོ་བྱས་ཡོད་པ་དང་། དེ་ནང་ལོགས་ནས་ཨ་ནི་ཅིག་རྫོང་ཁག་བདུན་ཙམ་ནང་ལོགས་ལ་ཧ་ཅང་གི་གཏོར་རྒོལ་ཆེན་པོ་དེ་འདྲ་གི་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་རེས་ཀྱི་ཨ་ནི་དྲག་རྒོལ་འདི་གི་ཁྲོད་ནས་བཤད་པ་ཡིན་ན་ཨ་ནི་ཅིག་མི་མང་པོ་ཅིག་ཤི་རྨས་གཏོང་རྒྱུ་མ་ཟད་པའི་གི་དང་ཁང་པ་དང་དེ་ཚོ་ཧ་ལས་པ་གི་གཏོར་རྒོལ་ཆེན་པོ་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་དམིགས་བསལ་གྱི་ད་དྲག་རྒོལ་བྱེད་ས་གི་དེ་ཚོ་གྲངས་ཀ་བརྩིས་པ་ཡིན་ན་འཕུར་གྲུ་100ལྷག་ཙམ་དང་ཨ་ནི་འབར་མདེལ་གྱི་རིགས་འདྲ་ཡིན་ན་བདུན་ལྷག་ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཆེན་པོ་ཅིག་ཆགས་བསྡད་པ་དེ་འདྲ་རེད་ཤག་དེ་དང་མཉམ་དུ་དེ་རིང་དམིགས་བསལ་གྱི་ར་ཤི་ཡ་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཨོ་དེ་ས་ལབ་ཡ་དེའི་ནང་ལ་ཡོད་པའི་གི་དམིགས་བསལ་གྱི་གྲུ་གཟིངས་བབས་ཚུགས་ཀྱི་གྲོང་ཁྱེར་ཡོད་རེད་བ། Port City ལབ་ཡ། དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་དྲག་རྒོལ་ཆེན་པོ་ཅིག་བྱས་ནས་དེ་ནང་ལ་ཡོད་པའི་གི་དམིགས་བསལ་གྱི་སྨན་ཁང་དེ་འདྲ་དང་དེ་བཞིན་གྱི་མི་མང་བསྡད་ས་གི་ཁང་པ་ད་རྩ་མཐོན་པོ་དེ་འདྲ་ཡོད་རེད་བ། དེ་འདྲ་མང་པོ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲག་རྒོལ་བྱས་ནས་ཨ་ནི་མི་མང་པོ་ལ་དེ་ནང་ནས་དམིགས་བསལ་གྱི་རྨས་སྐྱོན་བཏང་ཡོད་པ་དང་མི་གཉིས་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཙམ་པ་ད་ད་ལྟ་ཡིན་ན་ཁོ་གཉིས་བར་དུ་ཛ་དྲག་གི་གནས་ཚུལ་དེ་ཇེ་ཆེར་འགྲོ་བཞིན་པ་དང་ཨ་ནི་ར་ཤི་ཡ་གི་གནས་ཚུལ་སྤེལ་བ་བྱས་པ་ཡིན་ན་དེ་རིང་ཡུ་ཁུ་རེན་གྱི་དམིགས་བསལ་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་ད་ལྟ་གི་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་དང་ཨ་ནི་དམིགས་བསལ་གྱི་ར་ཤི་ཡ་གི་གྲོང་ཁྱེར་ཆེ་ཤོས་གཉིས་པ་དང་ཡང་ན་དམིགས་བསལ་གྱི་ད་སྲིད་འབྱོར་རིག་གནས་གང་གི་ཐོག་ནས་བཤད་པ་ཡིན་ན་ད་གཙོ་བོ་དེ་དཔལ་འབྱོར་གྱི་ཐོག་ནས་ལྟེ་གནས་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་གི་ད་ལྟ་གི་ར་ཤི་ཡ་གི་གྲོང་ཁྱེར་ཆེན་པོ་ཨེས་ཊི་ཕི་ཊེ་སི་བྷག་ལབ་ཡ་དེ་གཉིས་ཀྱི་ཐོག་ལ་དམིགས་བསལ་གྱི་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་བྱས་པ་བྱེད་རྒྱུ་གི་ཉེན་ཁ་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ད་དེ་ནང་ལ་གི་ཡོད་པའི་གི་རྒྱལ་སྤྱི་གི་གནམ་ཐང་མང་པོ་ཨ་ནི་གནས་སྐབས་རིང་ལ་སྒོ་རྒྱག་དགོས་ཀྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནི་དེ་དང་འབྲེལ་བའི་གི་ད་དམིགས་བསལ་གྱི་དེ་དང་འབྲེལ་བའི་གི་མཁས་པ་མང་པོ་གི་བཤད་རྒྱུ་བྱས་པ་ལ་ལྟ་བ་ཡིན་ན་ད་ཡོང་རྒྱུ་འདས་པ་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་ཤར་དུ་ཡུ་ཁུ་རེན་ལ་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱེད་རྒྱུ་དང་དྲག་རྒོལ་དེ་ཡང་ཨ་ནི་ཅིག་སྔོན་མ་ལས་རྦད་དེ་དྲག་རྒོལ་ཆེ་ཟེར་གི་ད་དེ་འདྲ་གི་གནས་སྟངས་ཛ་དྲག་ཅིག་ཡོང་རྒྱུ་ལ་ད་ལྟ་ཨ་ནི་ཅིག་སྔ་ལྟས་ཟེར་ན་རེད། ཡང་ན་ར་ཤི་ཡ་གི་གྲ་སྒྲིག་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཁོ་གཉིས་ཀྱི་བར་གྱི་དམག་འཁྲུག་དེ་འདྲ་ཡིན་ན་ཛ་དྲག་ཇེ་ཆེ་གི་ཐོག་ནས་ཧ་ལས་པ་གི་ད་ཅིག་ག་རེ་ལབ་དགོས་རེད། ཅིག་ཉེན་ཁ་ཆེན་པོ་ཕྱོགས་གཉིས་ཀ་ལས་ད་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཁོ་གཉིས་བར་གྱི་དམིགས་བསལ་གྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཇེ་ཆེ་གི་ཐོག་ནས་ཉིན་རེ་ཉིན་རེ་ད་དྲག་རྒོལ་ཇེ་མང་དང་མི་ཤི་རྨས་ཇེ་མང་ཁང་པར་གཏོར་སྐྱོན་ཇེ་མང་གི་ཐོག་ནས་ད་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།